མཚམས་མཚམས་ང་ཚོས་ཅིག་སོ་སོ་ལ་ཡ་ང་ཡོད་དགོས་ཡག་གི་དུས་ང་ཅིག་ག་རེ་ཞུ་གསོན་པོ་གནས་དགོས་ཡག་གི་དོན་སྙིང་ག་རེ་ཡིན་ན་བསམ་བསམ་རོ་དང་ང་ལ་སྡུག་བསྔལ་འདི་འདྲ་ཡོང་དགོས་དོན་ག་འདྲས་རེད་བསམ་བསམ་རོ་དེ་འདྲས་ཀྱི་ཅིག་སོ་སོ་ལ་ཡ་དྲི་བ་དེ་འདྲས་པའི་དྲིས་དྲགས་པ་ཡིན་ན། ཨ་ནི་ང་ཚོ་ལ་མཚམས་མཚམས་སྐྱོན་ཡོང་གི་ཡོད་རེད། སྐྱོན་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་དཔེ་ཆ་བཞག་པ་ཡིན་ན། ང་ཚོ་འདི་གར་སྟེགས་ཀྱི་ཐོག་ལ་སི་ཊེ་ཇི་ཟེར་བ་རེད། གར་སྟེགས་ཀྱི་ཐོག་ལ་ཡ་མ་གཞི་མི་མང་པོ་ཅིག་ལ་དེའི་གི་ཉམས་མྱོང་བྱུང་ཡོད་ཀྱི་མ་རེད། ཡིན་ན་ང་མཚམས་མཚམས་དེ་ཕྱི་རྒྱལ་དེ་བར་འགྲོ་དུས་ཙང་ནས་ཨ་ནི་དེ་གར་སྟེགས་ཀྱི་ཐོག་ལ་ཡ་ཆོས་བཤད་དགོས་རེད་པ། ཆོས་བཤད་དུས་ཙང་དེ་བློ་དེ་ཚང་མ་ལོ་ཨ་ནི་སོ་སོ་གཅིག་པུའི་སྒང་ལ་སྤར་ཡོང་གི་འདུག་བ། དེ་སྤར་ཡོང་དུས་ཙང་ནས་ཕར་ལྟ་དེ་དུས་ཙང་ནས་གཞན་དག་ཚང་མ་ནག་ཁུང་ནག་རྐྱང་ཆགས་བསྡད་ཡོད་རེད། མི་གཅིག་གིས་མཐོང་གི་མ་རེད། སི་ཊེ་དེ་གར་སྟེགས་ཀྱི་འོག་ལ་མི་དེ་ཚོ་ཡོད་པ་དེ་ཚོ་མཐོང་གི་ཁོ་རང་མ་རེད། འདི་འདྲའི་བྱས་ནས་མི་ག་རེ་ཟེར་འོད་དེ་ཚོ་ཕར་བཀབ་ནས་མིག་གིས་བལྟས་ན་མ་གཏོགས་ཅིག་གིས་ཨ་ནི་གཞན་དག་གང་ག་མཐོང་མ་རེད། རང་སོ་སོ་གཅིག་པུ་མ་མཐོང་མ་རེད། བྱས་ཙང་། འོ་དེ་ནང་བཞིན་སོ་སོ་གཅིག་པུ་ལ་བའི་དོ་སྣང་ཆེ་དྲགས་པ་ཟེར་ན་འདྲ་འདུག་ད་ང་ལ་སྡུག་བསྔལ་འདི་འདྲའི་མྱོང་དགོས་དོན་ག་རེ་ཡིན་ན་བསམ་བསམ་རོ་དེ་འདྲའི་གཞན་ལ་སྡུག་བསྔལ་མི་ཡོང་ག་རེ་རེད། ང་གཅིག་པུར་སྡུག་བསྔལ་མྱོང་དགོས་ཡ་ག་རེ་རེད་བསམ་བསམ་རོ་དེ་འདྲའི་བསམ་བློ་བཏང་དྲགས་པ་ཡིན་ན། ཨ་ནི་ཅིག་སོ་སོ་གཅིག་པུ་མ་གཏོགས་མི་གཞན་ལ་མཐོང་ཡ་མེད་པ་ཅིག་གི་ཚོར་སྣང་ཅིག་ཡོང་བསྡད་འདུག་ཨ། དེ་འདྲ་ཡིན་དུས་སྐབས་དེ་དུས་ཙང་ནས་ཕན་ཐོགས་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་ཁ་ཕྱི་ལ་བསྐོར་བྱས་ནས་སོ་སོས་བརྩིགས་བཞག་པའི་གི་རྩིག་པ་དེ་གཏོར་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སོ་སོའི་གི་སེམས་ནང་གི་གནད་དོན་ཆུང་ཆུང་ཅིག་དང་བློ་ཕམ་ཆུང་ཆུང་ཅིག་དང་། ཡང་ན་ཅིག་བློ་ཕམ་གཅིག་པུ་སོ་སོའི་སེམས་ནང་གི་བློ་ཕམ་དང་སྡུག་བསྔལ་བྱུང་བ་གཅིག་པུ་ལ་ཡང་མིག་ལྡིར་བྱས་མ་བསྡད་པ་བྱས། མིག་རྒྱང་བསྐྱེད་ནས་ཕྱི་ལོགས་ལ་ཕར་བལྟ་དགོས་རེད། སོ་སོ་གཅིག་པུ་ལ་མིག་ལྡིར་བྱས། གཞན་དག་དངོས་པོ་གཞན་དག་ལ་བལྟ་དགོས་རེད། འཚོ་བ་དངོས་ལ་བའི་ཁ་ཕྱོགས་ནས་སོ་སོས་ཀྱི་ད་དུང་སྒྲུབ་དགོས་ཡག་གི་བྱ་བ་ག་རེ་ག་རེ་འདུག་སོ་སོའི་འཁྲིས་ལ་ཡོད་པའི་མི་དེ་ཚོའི་ཆེད་དུ་སོ་སོས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་རྐྱང་རྐྱང་ལ་བསམ་བཏང་དགོས་མ་གཏོགས་དེ་ལ་བསམ་བཏང་དགོས་མ་གཏོགས་སོ་སོ་གཅིག་པུའི་གི་ཅིག་བདེ་བ་སྡུག་བསྔལ་གཅིག་པུར་བསམ་བཏང་བསྡད་པ་ཡིན་ན་ཨ་ནི་ཅིག་གྲོགས་མེད་ཁེར་རྐྱང་གི་དེ་འདྲའི་གི་ཚོར་སྣང་སྐྱེ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡང་ཅིག་ང་ཚོའི་གི་མི་ངོ་མ་ཅིག་ལ་ཡང་བརྩེ་བ་སྐྱེད་བྱེད་ཐུབ་བལྟ་དགོས་རེད། མ་གཏོགས་ཅིག་གི་སོ་སོས་གི་མི་གཞན་དག་གིས་ང་ལ་ཡང་ཅིག་བརྩེ་བ་བྱེད་ཀྱི་རེད། མི་གཞན་དག་ང་ལ་རོགས་རམ་བྱེད་ཀྱི་རེད་བསམ་བསམ་དེ་འདྲའི་གཅིག་པུ་ཅིག་སྒུག་ནས་བསྡད་ན་འགྲིག་གི་མ་རེད། ཐ་ན་ཡང་ང་ཚོས་མེ་ཏོག་ཁོག་མ་ཅིག་གསོ་སྐྱོང་བྱེད་ཐུབ་བལྟ་དགོས་རེད། གཞན་དག་གིས་བྱེད་མ་ཐུབ་ན་མེ་ཏོག་ཁོག་མ་ཅིག་ཉོས་བྱས་དེ་མེ་ཏོག་དེ་གསོ་སྐྱོང་བྱེད་ཐུབ་བལྟ་དགོས་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་འགུལ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་དེ་ལ་ཞུགས་བྱས་ནས་ཏོག་ཙམ་འགན་འཁུར་ཐུབ་བལྟ་དགོས་རེད། ད་ག་ནང་བཞིན་སོ་སོ་རང་ཉིད་པའི་འཇིག་རྟེན་ཐམས་ཅད་ཀྱི་ལྟེ་བའམ་དཀྱིལ་ལ་ཡོད་པ་འདྲ་པོ་ཅིག་སོ་སོ་རང་ཉིད་མཆོག་ཏུ་གྱུར་པ་ཡིན་བསམ་བསམ་རོགས་དེ་འདྲ་ཅིག་བསམ་བློ་མ་བཏང་བ་བྱས་བྱས་མི་ཚེ་དངོས་ཀྱི་ནང་ལོགས་ལ་བའི་ཞུགས་བྱས་ནས་ཨ་ནི་ག་ལེ་ཞུགས་ཐུབ་པ་བྱུང་བ་ཡིན་པ་ཡིན་ན་ཨ་ནི་ག་ལེ་ག་ལེ་གྲོགས་མེད་ཁེར་རྐྱང་གི་རྩ་བ་དེ་ཅིག་རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་ན་ཡང་དེ་ཅིག་གྲོགས་མེད་ཁེར་རྐྱང་གི་རྩ་བ་ནི་ག་རེ་ཟེར་ཚོར་བ་དེ་དེ་ཉུང་རུ་འགྲོ་ཡ་དང་ཡང་དུ་འགྲོ་ཡ་རུ་ཅིག་ཡོང་གི་རེད། ད་དེ་གྲོགས་མེད་ཁེར་རྐྱང་གི་སྐོར་དེ་འདྲ་རེད། ད་གསུམ་པ་དེ་ང་ཚོའི་སྙིང་རྗེ་དང་ཅིག་ཤ་ཚ་དང་བསམ་ཤེས་ཟེར་སྦྱོར་བ་དེ་དང་སྙིང་རྗེའི་བར་ལ་ཡང་འབྲེལ་བ་ག་རེ་ཡོད་རེད་ཟེར་དེའི་སྐོར་དེ་རེད། ཐེག་པ་ཆེན་པོའི་གི་གཞུང་ལུགས་ནས་བཤད་བསྡད་ཡག་གི་སྙིང་རྗེ་ཟེར་ཡག་དེ་སྐྱེ་ཡག་ལས་སླ་པོ་ཅིག་ཆགས་ཀྱི་ཡོད་མ་རེད། སྙིང་རྗེ་ཟེར་ཡག་དེ་གཞན་ལ་སེམས་ཁུར་བྱེད་ཡག་གི་ཚོར་བ་ཙམ་ཞིག་མ་ཡིན་པ། ད་དེ་ཁོ་ཤེས་རབ་དང་བཅས་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་གི་སྨོན་འདུན་བཟང་མོ་ཅིག་དང་། ཡང་ན་ཅིག་མ་སྐུལ་དང་བླངས་ཀྱི་སྤྱོད་པ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་མཚམས་མཚམས་སྙིང་རྗེ་ཟེར་ཡག་དེ་དང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་རེ་ཟེར་རྒྱུན་དུ་བཤད་བསྡད་ཡག་གི་སྤྱོད་པ་ཁ་ཤས་དང་ནོར་ཡག་གི་ཉེན་ཁ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་གཞན་ལ་བསམ་ཤེས་བྱེད་ཡག་ཟེར་ཡག་དེ་དང་སྙིང་རྗེ་གཉིས་ནོར་ཡག་གི་ཉེན་ཁ་ཡོད་རེད། བསམ་ཤེས་ཟེར་ཡག་དེ་གཙོ་བོ་གཞན་གྱི་སྡུག་བསྔལ་ལ་ཡང་མཐུན་སྣང་གི་ཚོར་བ་ཞིག་སྐྱེ་ཡག་དེ་ལ་ཡང་བསམ་ཤེས་ཟེར་གྱི་ཡོད་རེད་པ། གཞན་ལ་ཡང་སོ་སོ་དང་མཐུན་པའི་གི་ཅིག་བདེ་སྡུག་གི་ཚོར་བ་བྱུང་བ་དེ་ལ་ཡང་ང་ཚོའི་གི་ཅིག་བདེན་ཁ་སྟེར་ཡག་འདྲ་པོ་ཅིག་དེ་ལ་ཡང་ཨ་ནི་བསམ་ཤེས་ཟེར་གྱི་ཡོད་རེད་པ། དེ་བསམ་ཤེས་སྐྱེ་བའི་སྐབས་ལ་ཡང་དེ་དང་མཉམ་དུ་ཅིག་ཤ་ཚ་སྐྱེ་ཡག་དང་ཕངས་སེམས་སྐྱེ་ཡག་དང་རོགས་རམ་བྱེད་འདོད་ཀྱི་བསམ་པ་དེ་འདྲས་ཡང་ཡོང་སྲིད་ཀྱི་རེད་པ། མདོར་ན་ཅིག་བསམ་ཤེས་ཟེར་ཡག་དེ་གཙོ་བོ་ ངས་ཁྱོད་རང་གི་སྡུག་བསྔལ་ཚོར་ཐུབ་ཀྱི་འདུག་བསམ་བསམ་རུ་དེ་འདྲས་ཀྱི་ཚོར་སྣང་རུ་ཅིག་རེད་འདུག་བ། ཡིན་ན་ཡང་བསམ་ཤེས་དེ་བསམ་ཤེས་ཟེར་ཡ་དེ་ལ་ཡང་ཁོ་ག་རེ་ཞུ་རེད་ཅིག་བསམ་ཤེས་ཟེར་ཡ་དེ་ལ་ཡང་ཁོ་རང་ཁྱད་ཆོས་རུ་ཅིག་ག་རེ་ཡོད་རེད་ཟེར་ན། བསམ་ཤེས་བྱེད་པའི་སྐབས་ལ་ཡང་རང་དང་གཞན་དེ་ཁ་ཁ་ཡིན་པའི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ངས་ཁྱོད་ལ་ཤ་ཚ་བྱེད་ཀྱི་ཡོད་ད་ཟེར་ཡ་རུ་ཅིག་དེ་འདྲས་ཀྱི་རྣམ་པ་རུ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཐ་ན། ཅིག་བསམ་ཤེས་བྱེད་ཟེར་ཡ་དེ་ལ་ཡང་རང་ཉིད་མཆོག་ཏུ་འཛིན་པ་ཅིག་དང་ཨ་ནི་གཞན་དང་རང་གི་བར་དུ་ལ་ཡང་གང་ལྟར་རྒྱང་ཐག་ཡོད་པ་རུ་དེ་འདྲའི་ཅིག་གི་རྣམ་པ་ཅིག་ཁོ་རང་བཞིན་གྱིས་ཐོན་ཡོང་གི་ཡོད་རེད། ཡིན་ན་ཡང་སྙིང་རྗེ་ཟེར་ཡ་དེ་དེ་དང་འདྲ་གི་མ་རེད། སྙིང་རྗེ་དངོས་གནས་ཅིག་སྐྱེས་པ་ཡིན་ན་ངས་ཁོ་ལ་ཟེར་ཡ་རུ་དེ་འདྲའི་ཅིག་གི་བསམ་བློ་གཏོང་སྟངས་ཅིག་ཆགས་ཀྱི་ཡོད་མ་རེད། སེམས་ཅན་གྱི་སྡུག་བསྔལ་དེ་རང་གིས་མྱངས་པ་ལྟ་བུ་བྱས་བྱས། རང་གིས་མྱངས་པ་ལྟ་བུ་ལ་ཡང་བལྟས་བྱས་ནས་སོ། རང་གིས་མྱངས་པ་ལྟ་བུ་བལྟས་ནས། ཨ་ནི་དེ་འདྲ་ཅིག་ལྟ་ཡ་ཅིག་མ་གཏོགས་པའི་གི་ཨ་ནི་ཅིག་ངས་ཁྱོད་ལ་ཟེར་བ་དེའི་བསམ་བློ་དེ་མེད་པ་བྱས། ད་ནང་བཞིན་གཞན་གྱི་སྡུག་བསྔལ་དེ་རང་གིས་མྱངས་པ་ལྟ་བུ་བལྟས་པ་ཡིན་ན་ཡང་དེ་ལ་ཆགས་ཞེན་སྐྱེ་གི་ཡོད་མ་རེད། ད་ནང་བཞིན་གྱི་སྙིང་རྗེ་ཟེར་ཡ་དེ་ཅིག་སྐྱེ་ས་དེ་ཡང་སོ་སོའི་གི་དགའ་ཉེ་སྤུན་མཆེད་ལྟ་བུ་དེ་འདྲས་ཀྱི་དམིགས་ཡུལ་བྱེ་བྲག་པ་མ་ཡིན་པ་སེམས་ཅན་ཐམས་ཅད་ལ་ཡང་མཉམ་པར་ལྟ་ཡག་འདྲ་པོ་དེ་འདྲས་ཅིག་ཡོང་བསྡད་འདུག་ཨ། དེ་འདྲས་ཡིན་དུས་ས་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁ་སང་ད་ལྟ་ཆོས་དྲུག་གི་ནང་ལོགས་དང་པོ་དད་པ་གསུངས། དེ་ནས་ཤེས་རབ་གསུངས། དེ་ནས་སྙིང་རྗེ་གསུངས་སོང་། བྱས་ཙང་། དད་པ་དེ་ཤེས་རབ་དང་འབྲེལ་བ་ཡོད་བསྡད་པ་ཅིག་དང་སྙིང་རྗེ་ག་ས། དད་པ་སྐྱེ་བ་ལ་ཡང་ག་ས། དེ་འདྲ་ལབ་འགྲོ། དད་པ་ཡོད་པ་ལ་བརྟེན་ནས་ཅིག་ཤེས་རབ་སྐྱེ་ཡ་ཡོད་བསྡད་པ་ཅིག་རེད་བ། ད་ནི་ཤེས་རབ་ཡོད་པ་ལ་བརྟེན་ནས་སྙིང་རྗེ་སྐྱེ་ཡ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གི་ཡང་འགྲོ་སྟངས་ཅིག་ཡོང་བསྡད་ཀྱི་འདུག་བ། ད་མ་གཞི་འདིའི་སྐོར་ལ་ཅིག་མང་པོ་བཤད་ཡ་འདུག་དེ་དེ་རིང་འདི་ཞུ་མི་དགོས་བྱས་རེད་བ། མདོར་ན། ཅིག་ཐེག་ཆེན་གྱི་སྙིང་རྗེ་དང་རྟེན་འབྱུང་གི་ལྟ་བ་གཉིས་ཀྱི་བར་ལ་ཁ་བྲལ་ཐབས་མེད་པའི་འབྲེལ་ལམ་ཟབ་མོ་ཅིག་ཡོད་བསྡད་པ་དེ་ཕལ་ཆེར་གསལ་པོ་ཅིག་རེད་ཤག་ལགས་སེ། ད་དེའི་གི་ད་ག་རེ་ཟེར། ང་རང་ཚོའི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ཅིག་སྙིང་རྗེ་ཟེར་ཡ་དེ་ཅིག་ཡང་བསམ་ཤེས་བྱས་པ་འདྲ་པོ་དེ་ཙམ་ཞིག་ལ་གོ་བ་ལེན་ཡ་ཞིག་འདུག་ག་དེ་འདྲས་མ་ཡིན་པ་སྙིང་རྗེ་ཟེར་ཡ་དེ་བསམ་ཤེས་བྱས་པ་ལས་ལྷག་པ་འདྲ་པོ་ཅིག་ཡོད་པ་དེ། ད་འགྲེལ་བཤད་རུ་མདོར་བསྡུས་དེ་ག་ཙམ་ཞིག་བཞག་པ་ཡིན་ན་འགྲིག་གི་མེད་འགྲོ་བསམ་དྲན། ད་གཤམ་ལ་ཡ། ད་དེང་དུས་ཀྱི་འཚོ་བའི་ཁྲོད་ལ་ཡ་སྙིང་རྗེ་ཟེར་ཡ་དེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་པ། གང་ལྟར་སྙིང་རྗེ་སྐྱེ་ཡ་ལ་བར་ཆད་ཆེན་པོ་ཡོད་པ། དེ་ཡང་བར་ཆད་ཆེན་པོ་བཞི་ཙམ་ཞིག་ཡོད་རེད། ཟེར་ཡ་དེའི་སྐོར་ངོ་སྤྲོད་ཅིག་ཞུ་ཡ་ཡིན། དེ་ག་རེ་ཟེར་ན་དེང་དུས་ཀྱི་འཚོ་བའི་གི་ནང་གི་ཁྱད་ཆོས་མང་པོ་ཅིག་ལ་བརྟེན་ནས་ང་ཚོ་ལ་ཡ་ཅིག་སྙིང་རྗེ་དེ་ད་སྤྱི་ཚོགས་སྔོན་མ་དེ་ལས་ཅིག་དུས་རབས་སྔོན་མ་ལས་པའི་སྐྱེ་དཀའ་ལས་ཁག་ག་འདྲ་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་སྙིང་རྗེ་རྦད་དེ་སྐྱེ་སྲིད་ཀྱི་མ་རེད་ཟེར་ལབ་དགོས་ཡོད་མ་རེད། ད་ཡིན་ན་ཡང་སྙིང་རྗེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་རེད། སྙིང་རྗེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་སྙིང་རྗེ་སྐྱེ་མི་སྲིད་པ་རེད་ཟེར་གྱི་ཡོད་མ་རེད། དེ་ལས་ལྡོག་སྟེ་སྙིང་རྗེ་ཟེར་ཡ་དེ་དེང་སང་པའི་ཅིག་སྐྱེ་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་ཁོ་རིན་ཐང་ཆེ་རུ་འགྲོ་ཡ་ཅིག་དང་དགོས་མཁོ་ཆེ་རུ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཤམ་ལ་ཡང་ང་ཚོའི་གི་དེང་སང་གི་དུས་ལ་ཡང་སྙིང་རྗེ་ལ་སྐྱེ་ཡ་ལ་ཡང་བར་ཆད་ག་རེ་ཡོད་པ་རེད་བ། ཅིག་མི་མཐུན་ཕྱོགས་ནས་བར་ཆད་ག་རེ་ཡོད་པ། མཐུན་ཕྱོགས་ནས་སྙིང་རྗེ་སྐྱེ་ཡག་གི་ད་གོ་སྐབས་ག་རེ་ཡོད་པ། དེ་གཉིས་ཀྱི་ཐོག་ནས་ཏོག་ཙམ་འགྲེལ་བཤད་རེ་ཞུས་པ་ཡིན་ན་བསམ་དྲན་སོང་། ད་དང་པོ་དེ་ལ་ཡང་སྙིང་རྗེ་སྐྱེ་ཡག་བར་ཆད་ག་རེ་ཡོད་རེད་ཟེར་དེའི་སྐོར་ཞུ་ཡག་ཡིན། དང་པོ་དེ། ཨ་ནི་བར་ཆད་དང་པོ་དེ་ག་རེ་ཟེར་ན། ང་ཚོའི་གི་དབང་པོ་ལ་ཡང་ཁུར་ལྕི་དྲགས་པ་དང་། ཨ་ནི་ཉམ་ཐག་ལ་ཡང་སྙིང་རྗེ་སྐྱེ་བའི་གི་ཅིག་སྙིང་རྗེ་སྐྱེ་ཡག་ལ་ཅིག་ཐང་ཆད་པའི་རྣམ་པ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་དོན་དག་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ང་ཚོ་དང་པོ་ཅིག་དཔེར་ན་ང་ཚོའི་གི་དབང་པོ་ད་མིག་གི་དབང་པོ་ལ་སོགས་པ་རྣ་བའི་དབང་པོ་ལ་སོགས་པ་དེ་ཚོ་ལ་ཡང་ང་ཚོའི་གི་པའི་དེང་སང་གི་དུས་ཚོད་ལ་ཡང་ད་ཅིག་ལྗིད་ཁོག་རུ་མ་སོང་ནས་པའི་ཆེར་ཆེར་འགྲོ་ཡོད་རེད། ལྗིད་ཁོག་ཆེ་རུ་ཆེ་རུ་ཕྱིན། ཨ་ནི་ད་ནང་བཞིན་མི་གཞན་དག་ལ་བསམ་ཤེས་བྱེད་ཡག་ལ་ཡང་པའི་ཐང་ཆད་ཡག་གི་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་ཡོད་རེད། དེ་སླེབས་པའི་རྒྱུ་མཚན་དེ་འདྲ་ཅིག་གནས་སྟངས་དེ་འདྲ་ཆགས་པའི་རྒྱུ་མཚན་དེ་རྒྱུ་མཚན་གཉིས་སུ་ཡོད་རེད། དང་པོ་དེ་ག་རེ་ཟེར་ན། ད་དེང་སང་ཆ་འཕྲིན་གྱི་དུས་རབས་ཆགས་བསྡད་ཡོད་རེད་པ། ཆ་འཕྲིན་ཨིན་ཕོར་མེ་ཤོན། ཨིན་ཕོར་མེ་ཤོན་དུས་རབས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨིན་ཕོར་མེ་ཤོན་ཆ་འཕྲིན་དེ་མང་དྲགས་ནས། ང་ཚོས་ཉི་མ་རྟག་པར་རེ་བཞིན་ཅིག་གསར་འགྱུར་དང་སྤྱི་ཚོགས་དྲ་ལམ་དེ་ཚོའི་བརྒྱུད་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་དཀའ་ངལ་ག་རེ་ཡོང་གི་ཡོད་པ། དཔེར་ན་ དམག་འཁྲུག་ས་ཆ་ག་ལ་དམག་འཁྲུག་ལང་གི་ཡོད་པ། འབྱུང་བའི་འཇིགས་པ་ག་རེ་ཡོང་གི་ཡོད་པ། དྲང་བདེན་མ་ཡིན་པའི་གནས་ཚུལ་ག་རེ་ཡོང་གི་ཡོད་པ། དེ་ཚོ་ཚང་མ་ལ་དཔེ་ཆར་བབས་པ་ནང་བཞིན་བྱས་ནས་དཔེ་ཆ་འཕྲིན་དེ་ཚོ་ཨིན་ཕོར་མེ་ཤན་ཆར་བབས་པ་ནང་བཞིན་བྱས་ནས་དཔེ་སླེབས་ཡོང་གི་ཡོད་རེད་པ། དེ་ཡང་ཁོ་གནས་ཚུལ་ཆ་ཚང་ཅིག་ཡོང་གི་ཡོད་མ་རེད། ད་གནས་ཚུལ་ཁ་འཐོར་བསྡད་རྒྱུ་མང་པོ་ཞེ་པོ་ཅིག་གནས་ཚུལ་ཐོར་བུ་བ་མང་པོ་ཅིག་ང་ཚོས་ཉི་མ་རྟག་པར་མཐོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲས་ཀྱི་ཅིག་འཛམ་བུ་གླིང་གི་དཔེ་ས་ཆ་འདྲ་མི་འདྲ་ལ་སྡུག་བསྔལ་དང་དཀའ་ངལ་བྱུང་བའི་གནས་ཚུལ་དེ་ཚོ་ང་ཚོ་ལ་ཡང་ནས་ཡང་དུ་སླེབས་ཡོང་དུས་ཙང་ནས་ང་ཚོའི་གི་ཀླད་པ་འབྱོར་བ་ཀླད་པ་དེ་ལ་ཡང་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཡག་གི་དེ་འདྲས་ཀྱི་ཁོ་རང་ག་རེ་ཞུ་བའི་ནུས་པ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ད་ཁོ་ལ་སྡུག་བསྔལ་གྱི་ག་རེ་ཞུ་བའི་ཅིག་སྡུག་བསྔལ་གྱི་སྐོར་མང་པོ་ཅིག་ཆ་མང་པོ་ཅིག་བསྐུར་ཡོང་དུས་ཙང་ནས་ལམ་སང་ཀླད་པ་དེ་ཁོ་ག་རེ་ཞུ་བའི་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཡག་གི་ནུས་པ་ཅིག་ཡོད་པ་དེ་སྒོ་ཕྱེ་ཡོང་འདུག་བ། ད་ཉེན་ཁ་འདུག་བསམ་བསམ་རོ་ཅིག་རྟགས་ཅིག་སླེབས་ཡོང་དུས་ཁོས་སྒོ་ཕྱེ་ཡོང་འདུག་བ། སྒོ་ཕྱེ་ཡོང་དུས་ཙང་དང་པོ་ད་ང་རང་ཚོ་གནས་ཚུལ་དེ་ཚོ་མཐོང་དུས་ཙང་ཧང་སང་སང་རོ་ཅིག་ཨོ་ད་སྡུག་པོ་དེ་འདྲ་བྱུང་འདུག་བ་བསམ་བསམ་རོ་དེ་འདྲ་གི་བསམ་ཤེས་རོ་ཅིག་བྱེད་ཐུབ་པ་ཡོང་གི་རེད་དེ། རིམ་པས་བཞིན་དུ་ང་ཚོའི་གི་བློ་དེ་བྲེགས་ནས་སོང་བ་བློ་དེ་སྦྲིད་ནས་སྦིས་པའི་བཟོ་ཆགས་ནས་ཨ་ནི་དོ་སྣང་མི་བྱེད་མཁན་ཅིག་ལ་ཡང་འགྱུར་འགྲོ་གི་ཡོད་རེད། བསམ་གཞིག་བྱེད་ཡག་ལ་ཡང་ཐང་ཆད་པའི་གི་དེ་འདྲས་ཀྱི་གནས་སྟངས་འདྲ་པོ་ཅིག་ལ་ཡང་ལྷུང་འགྲོ་གི་ཡོད་རེད། གནས་ཚུལ་མང་དག་བྱས་བྱས་ནས་དེ་ནས་སྒང་ག་ལོག་ལ་ཡང་བསམ་ཤེས་བྱེད་དགོས་བྱུང་ན་བསམ་ཤེས་ཅིག་བྱེད་རྒྱུ་མ་འདང་བའི་བཟོ་འདྲ་བ། བསམ་ཤེས་བྱེད་ཡག་གི་མ་འདང་བ་དང་ཐང་ཆད་པའི་གི་རྣམ་པ་ཅིག་ཡོང་བསྡད་ཡོད་རེད། སྤྱིར་བཏང་གི་ང་ཚོའི་གི་སེམས། ང་ཚོའི་གི་ཀླད་པ་འདི་ལ་ཡ་ཉི་མ་རེ་རེ་ལ་ཡ་ཅིག་གནས་ཚུལ་ག་ཚོད་ཙམ་ཅིག་ལེན་ཐུབ་ཀྱི་ཡོད་པ་རེད་བ། བདེ་སྡུག་གི་ཚོར་བ་ག་ཚོད་ཙམ་ཅིག་ལེན་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཁོ་ཚད་ཅིག་ཡོད་རེད་བ། ཚད་ཅིག་ཡོད་རེད་མ་གཏོགས་པའི་འཛམ་བུ་གླིང་ཡོངས་རྫོགས་པའི་དཀའ་སྡུག་ཚང་མ་ལོ་འདི་ང་ཚོས་ལེན་ཐུབ་ཀྱི་མ་རེད་བ། ཀླད་པའི་ནང་ལ་ཤོང་གི་མ་རེད་བ། དེ་འདྲ་ཡིན་དུས་ད་ཡིན་ན་ད་ལྟ་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་ཀླད་པའི་ནང་ལ་མ་ཤོང་བ་བྱས། ཀླད་པས་བཟོད་མ་ཐུབ་པ་བྱས་བྱས། དེ་ནི་ག་ལེ་ག་ལེ་ཁོ་ག་ལེ་ག་ལེ་ཀླད་པ་ཁོ་རང་ཁོ་རང་གི་སྲུང་སྐྱོབ་བྱེད་ཡག་གི་ནུས་པ་དེ་སྒོ་ཕྱེ་ཡོང་དུས་ཙང་ཨ་ནི་ག་ལེ་ག་ལེ་ང་ཚོ་ཚོར་བ་མེད་བསྡད་མཁན་རེ་ཆགས་ཡོང་འདུག་བ། གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། བར་ཐག་ཡོད་པའི་ཚོར་སྣང་། བར་ཐག་ཡོད་པའི་ཚོར་སྣང་ཟེར་དུས་ཙང་ག་རེ་ཟེར་བ་ཟེར་ན། ང་ཚོའི་གི་ཅིག་འཛམ་བུ་གླིང་གི་གནས་སྟངས་དང་ཅིག་དཀའ་ངལ་ཡོད་པ་དེ་ཚོ་ཚང་མ་ལོ་དངོས་སུ་མཐོང་གི་ཡོད་མ་རེད་བ། ཅིག་ད་ལྟ་དེ་ཁ་པར་རེད། ད་ནི་ཅིག་ཀམ་པུ་ཊར་རེད། གློག་ཀླད་རེད། དེ་འདྲས་བརྒྱུད་ཅིག་དེ་འདྲས་ཀྱི་བརྙན་ཤེལ་བརྒྱུད་ནས་མཐོང་གི་ཡོད་རེད་བ། བརྙན་ཤེལ་བརྒྱུད་ནས་མཐོང་གི་ཡོད་པ་ཡིན་དུས་ཙང་ནས་དངོས་ཡོད་ཀྱི་གནས་ཚུལ་དེ་དང་ང་ཚོའི་བར་དུ་ལ་ཡ་ཁོ་བར་ཐག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། བར་ཐག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ལ། ང་ཚོ་དང་སྡུག་བསྔལ་མྱོང་མཁན་དེའི་བར་དུ་ལ་དངོས་སུ་འབྲེལ་བ་ཡོད་མ་རེད་བ། ལག་པས་བསྙབས་ན་བསྙབ་ཡག་ཡོད་མ་རེད་བ། ད་དེ་འདྲའི་གི་བར་ཐག་ཅིག་ཡོད་པ་དེ་གིས་སྙིང་རྗེའི་བསམ་པ་དེ་ཨ་ནི་ཅིག་དོན་སྤྱི་བློ་ལ་འཆར་བ་ཙམ་འམ། ཡང་ན་ཅིག་དུས་ཡུན་ཐུང་ཐུང་ཅིག་ལ་ཨོ་ད་འདི་འདྲས་ཅིག་བྱུང་འདུག་ག་བསམ་བསམ་རོ་ཅིག་དེ་འདྲས་ཀྱི་ཚོར་བ་སྐྱེ་ཡག་ཅིག་མ་གཏོགས་པའི་གི་རྒྱུན་མཐུད་ནས་དེ་ལ་དོ་སྣང་བྱེད་ཡག་ཅིག་དང་། ཨ་ནི་ལག་ལེན་དངོས་ལ་ཡ་ག་རེ་ཞུ་བའི་ཅིག་ཕན་ཐོགས་སྒྲུབ་ཡག་རོ་དེ་འདྲས་ཅིག་ཡོང་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་དེང་སང་ཁོ་ཁ་པར་དེ་ཚོའི་ནང་གནས་ཚུལ་མང་པོ་སླེབས་ཡོང་དུས་ཙང་ནས་གནས་ཚུལ་བྱུང་རིམ་བཞིན་པ་འདི་འདྲས་འདི་འདྲས་ཞིག་ཡར་བཏང་ཤེས་དགོས་རེད། མཛུབ་གུས། སྡུག་ཅག་ཞིག་འདུག་ན་སྡུག་ག་བསམ་བསམ་ཡར་བཏང་ཡང་དེ་གཞན་དག་ཞིག་བལྟས་ནས་འགྲོ་བསྡད་འདུག་ག་དེ་འདྲས་བྱས་ཡོང་དུས་ཙང་ནས་ཁོ་ཅིག་ག་རེ་ཞུ་རེད། དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་འདི་འདྲས་ཅིག་བྱུང་འདུག་ག་བསམ་བསམ་རོ་ཅིག་གི་ག་རེ་སོ་སོ་ལ་ཡ་ཆ་སྤྲད་པའི་བཟོ་ཅིག་མ་གཏོགས་པའི་གི་དེ་ལ་ཡ་ཞེ་པོ་ཅིག་གི་དོ་སྣང་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད། ད་དེ་ང་རང་ཚོ་ལ་ཡང་སྙིང་རྗེ་སྐྱེ་ཡག་བར་ཆད་དང་པོ་དེ་དེ་རེད། བར་ཆད་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སྒེར་སེམས་རིང་ལུགས་དང་། ཨ་ནི་སྒེར་སེམས་རིང་ལུགས་ཀྱི་གནོན་ཤུགས་འདྲ་པོ་ཅིག་ཡོད་རེད་ཟེར་དེ་ཡིན་པ་རེད། དེ་ག་རེ་ཟེར་དགོས་ཟེར་ན། དེང་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་ན། མི་སྒེར་གྱི་གྲུབ་འབྲས་དེ་ལ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་ནང་བཞིན་མི་གཞན་དག་དང་མཉམ་དུ་འགྲན་བསྡུར་བྱེད་ཡག་དེ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་ནང་བཞིན་ལས་ཕྱོད་ཆེ་ཆུང་ཟེར་བ་རེད། ལས་ཀ་ས་ཕྱོད་ལས་ཕྱོད་ཆེ་ཆུང་ཟེར་ཅིག་མི་གཅིག་གི་བྱ་བ་དེ་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་སྒྲུབ་ཐུབ་པ་བྱུང་བ་ཡིན་པས་ན་ཞེ་པོ་ཅིག་ཡག་པོ་བརྩི་ཡག་ཅིག་དེ་འདྲ་ཅིག་གང་ལྟར་བསམ་བློ་གཏོང་སྟངས་དེ་འདྲ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲའི་གི་སྣང་ཚུལ་དེ་ལ་བརྟེན་བྱས་ནས་ང་ཚོ་ལ་ཡ་ཅིག་ང་ཆེ་ང་བཙན་ཟེར་ཡག་རེད་པ་དང་། དྲག་རྒྱལ་ཞན་ཕམ། ཡ་དྲག་ག་དེ་རྒྱལ་ཁ་ཐོབ། ཨ་ནི་མ་ཞན་པ་དེ་ འཇོན་ཐང་ཞེ་དྲག་མེད་པ་དེ་མར་ཕམ་འགྲོ་ཡ་ཅིག་དང་འཇོན་ཐང་ཆེན་པོ་ཡོད་པ་དེ་ཡར་རྒྱས་འགྲོ་གི་རེད་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་བསམ་བློ་དེ་ང་ཚོ་སྐྱེ་ཡ་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན་སྤྱི་ཚོགས་ཁོ་རང་སྒེར་གྱི་གྲུབ་འབྲས་སྟོན་ཡ་དང་འགྲན་བསྡུར་བྱེད་ཡ་དང་ལས་ཀ་ལས་ཕྱོད་ཆེ་བ་མི་གཅིག་གིས་མི་གཉིས་ཀྱིས་ལས་ཀ་བྱས་པ་ཡིན་ན་གཅིག་དེ་ལས་ཀ་དུས་ཡུན་ཐུང་ཐུང་ནང་ལོགས་ལ་ཡ་ལས་ཀ་བྱེད་ཐུབ་པ་བྱུང་ཡོད་མེད་ན་དེ་ལ་བསྔགས་བརྗོད་བྱེད་ཡ། གཞན་དག་དེ་ལ་ཡ་ཁོ་ལས་དོན་ཡག་པོ་སྒྲུབ་མ་སོང་བྱས་བྱས་ཁོ་མར་གཤེ་གཤེ་བཏང་ཡག་བྱུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་ག་རེ་ཡོང་བསྡད་ཡོད་རེད་ཟེར་ན་མི་གཞན་དག་ཐམས་ཅད་དེ་སོ་སོ་ལ་ཡང་སོ་སོའི་གི་འགྲན་ཟླ་བྱེད་མཁན་འདྲ་པོ་ཅིག་སོ་སོ་ལ་འགྲན་ཟླ་བྱེད་མཁན་འདྲ་པོ་ཅིག་ཡིན་བསམ་བསམ་རོ། དེ་འདྲའི་ཅིག་ལ་ཡང་མཐོང་གི་ཡོད་རེད་མ་གཏོགས་པའི་ང་ཚོ་ཚང་མ་ལ་ཅིག་ག་རེ་ཞུ་རེད། ཐུན་མོང་གི་རང་བཞིན་གཅིག་པ་ཡིན་བསམ་བསམ་རོ་ཅིག་དེ་འདྲ་ཅིག་ལ་ལྟ་གི་ཡོད་མ་རེད་བ། དེ་ཙམ་དུ་མ་ཟད་པའི་མཚམས་མཚམས་ཅིག་གཉོམ་ཆུང་ལ་སྙིང་རྗེ་བྱེད་ཡ་དེ་སོ་སོ་ལ་ཡང་སྟོབས་ཤུགས་མེད་པ་མཚོན་བྱེད་འདྲ་པོ་ཅིག་དང་ཡང་ན་དུས་ཚོད་ཆུད་ཟོས་སུ་གཏོང་གི་འདུག་བསམ་བསམ་རོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་མཁན་ཡང་ཡོང་བསྡད་འདུག་བ། ད་ནང་བཞིན་གྱི་དེང་སང་གི་ཅིག་འཚོ་བའི་གི་གོམ་འགྲོས་འདི་མགྱོགས་པོ་ཡིན་དུས་ཙང་ནས་ང་ཚོས་ག་དུས་ཡིན་ནའི་ཅིག་མི་ཁོམ་མི་སྐྱོ་ནས་བསྡད་བསྡད་ཡ་ཅིག་ག་དུས་ཡིན་ནའི་ཁོམ་གི་མི་འདུག་ག་དུས་ཡིན་ནའི་ལྕོགས་གི་མི་འདུག་ཟེར་ཡ་རེད་པ་ཅིག་གི་དེ་འདྲའི་ཅིག་གི་ངང་ལ་ཡ་བསྡད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་དོ་སྣང་བྱེད་ས་ཚང་མ་ལ་སོ་སོའི་གི་འཚོ་བ་སྐྱེལ་སྟངས་ཅིག་ཁང་པ་ལ་ཁང་གླ་སྤྲོད་ཡ། ཆུ་ལ་ཆུ་རིན་སྤྲོད་ཡ། གློག་ལ་གློག་རིན་སྤྲོད་ཡ། ཨ་ནི་ཅིག་སོ་སོའི་སྤུ་གུ་ལ་ཡ་སློབ་གསོ་གཏོང་ཡ། དེ་འདྲའི་ཅིག་ལ་ཡ་པའི་དུས་ཚོད་འགོར་བའི་ཆ་ཚང་ལ་དེ་ལ་རྫོགས་བྱས། གང་ལྟར་དོ་སྣང་བྱེད་ས་དེ་སོ་སོ་གཅིག་པུའི་གི་གནས་སྟངས་མ་གཏོགས་གཞན་དག་ལ་ཅིག་དོ་སྣང་བྱེད་ཐུབ་ཡོད་མ་རེད། ངས་ཅིག་སོ་སོའི་གི་དཀའ་ངལ་ཁོ་རང་སེལ་ཐུབ་ཀྱི་མི་འདུག་མི་གཞན་དག་ལ་དོ་སྣང་བྱེད་རྒྱུ་ཕ་སེ་སུ་སེ་རེད་ཟེར་ཨ་རོ། དེ་འདྲའི་ཅིག་གི་གནས་སྟངས་ཅིག་གི་ནང་ལོགས་ལ་ཡང་ལྷུང་དུ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་གནས་སྟངས་ནང་ལོགས་ལ་ཡ་མི་གཞན་དག་ལ་ཡ་ཅིག་བརྩེ་བ་སྦྱིན་ཡག་གི་གོ་སྐབས་ཁོ་རང་རག་ཡོད་མ་རེད། དེའི་སྒང་ལ་སྙིང་རྗེ་སྐྱེ་དགོས་རེད་ཟེར་ཡ་དེ་ད་ཕལ་ཆེར་ཅིག་ལག་ཇུ་རི་འདྲ་པོ་ཅིག་བསམ་པར་རྒྱས་སྤྲོས་བྱེད་ཡག་འདྲ་པོ་ཅིག་མ་གཏོགས་ཅིག་གི་སྤྱིར་བཏང་མི་འདྲ་པོ་ཅིག་གིས་སྒྲུབ་ཐུབ་ཡག་མེད་བསྡད་པ་ཅིག་ག་རེ་ཟེར་ན་ད་མི་མང་པོ་ཞེ་པོ་ཅིག་ད་སྔོན་མ་གི་མི་ཡིན་ན་ཐུག་གོ་དུས་ཚོད་མང་པོ་ཞེ་པོ་ཅིག་འདུག་བ། དུས་ཚོད་སྟོང་པ་མང་པོ་ཞེ་པོ་ཅིག་འདུག་བ། ད་ཡིན་ན་དེང་སང་མི་ཚང་མ་ལ་ལས་ཀ་བྱས་ནས་པའི་ཉིན་མཚན་མེད་ད་ག་རེ་ཟེར་ད་མཚན་གཅིག་གཉིས་ཅིག་ཉལ་གྱི་ཡོད་རེད་མ་གཏོགས་གཞན་པའི་ཅིག་ཉི་མ་ཉིན་གང་པའི་བྲེལ་བྲེལ་འཚུབ་འཚུབ་རེ་ཅིག་གི་ནང་ལོགས་ལ་པའི་ཁོ་དུས་ཚོད་ཁོ་རྫོགས་འགྲོ་གི་འདུག་བ། དེ་འདྲའི་འདིའི་བར་དུ་དེ་ལ་ཡང་མི་གཞན་དག་ལ་བསམ་བློ་གཏོང་བའི་གོ་སྐབས་ཞེ་དྲག་མེད་དེ་ངེས་སོ་སོའི་གི་གནས་ཚུལ་རྐྱང་རྐྱང་པའི་ཐག་མ་ཆོད་ནས་དེ་རྐྱང་རྐྱང་པའི་དཀའ་ངལ་སེལ་མ་ཐུབ་པ་བྱས་བྱས་བསྡད་བསྡད་ཡག་རེད་པ་ཅིག་དེ་འདྲའི་ད་དེའི་དཀྱིལ་དུ་བ་ཅིག་སྙིང་རྗེ་སྒོམ་དགོས་རེད་ལབ་དུས་ཨ་ད་དེ་ད་ལག་ཇུ་རི་ཞེ་པོ་ཅིག་རེད། ཁྱེད་རང་ཚོ་ཅིག་སྐྱིད་པོ། ཅིག་ཕྱུག་པོ་དང་ཅིག་སྐྱིད་པོ་ཡོད་པ་དེ་ཚོའི་གི་བྱེད་ཡག་ཅིག་རེད་མ་གཏོགས་ང་ཚོ་དེ་མི་ཕལ་པའི་བྱེད་ཡག་ཅིག་མ་རེད་བསམ་བསམ་རོ་དེ་འདྲ་ཅིག་བསམ་བློ་ཅིག་ཡོང་བསྡད་འདུག་ཨ། དེ་གཅིག་རེད། ད་དེ་ནས་གསུམ་པ་དེ་མཛེས་དཔྱོད་རིང་ལུགས་དང་སེམས་ཚོར་ཚོང་ཟོག་ཏུ་འགྱུར་བ་ཟེར་དེ་ཡིན་པ་རེད། མཛེས་དཔྱོད་རིང་ལུགས་ཟེར་སྦྱོར་བ་ད་དེང་སང་ཁོ་རང་ཅ་ལག་བཙོང་ནས་མཛེས་དཔྱོད་རིང་ལུགས་ཟེར་ཞིག་དར་བསྡད་འདུག་ཨ། མཛེས་དཔྱོད་རིང་ལུགས་དེ་གིས་ཨ་ནི་ང་ཚོ་ལ་ཡང་དཀའ་ངལ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཅིག་སོ་སོའི་གི་འདོད་པ་དང་སོ་སོའི་གི་ཚོར་བ་ག་རེ་ཡོད་པ་དེ་ལ་ཡང་ཡང་ནས་ཡང་དུ་པའི་དོ་སྣང་བྱེད་བཅུག་གི་འདུག་དཔེར་ན། ཁྱབ་བསྒྲགས་ཅིག་བལྟས་པའི་དཔེར་ན། ང་རང་ཚོའི་ཁ་པར་ནང་ལོགས་ལ་ཁྱབ་བསྒྲགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ནང་བཞིན་ཕྱི་ལོགས་ལ་མོ་ཊ་དང་མོ་ཊའི་ནང་བསྡད་འགྲོ་བའི་སྐབས་ལ་ཡང་ཁྱབ་བསྒྲགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ད་དེ་གིས་ང་རང་ཚོ་ཅིག་འདོད་པ་ཆེ་རུ་གཏོང་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འདི་ཚོ་ཚང་མ་འདི་ཡས་ཁྱོད་ལ་ཐོབ་ཡོད་པ་རེད། འདི་ཡས་ཁྱོད་ལ་ཐོབ་ཡོད་པ་རེད། ད་ཁྱེད་ལ་འདི་མེད་ན་མེད་ཐབས་མེད་པ་རེད་ཟེར་འགྲོ་ཅིག་ཅ་ལག་གང་ག་ལོག་འདི་ཡང་ཁྱོད་ལ་ཐོབ་ཡོད་པ་ཅིག་འདི་ཡང་ཁྱེད་ལ་མེད་ཐབས་མེད་པ་ཅིག་རེད་ཟེར་འགྲོ། ད་དེ་འདྲ་ཅིག་གི་ཁོ་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ལ་བརྟེན་ནས་ཨ་ནི་སོ་སོའི་གི་འདོད་པ་ཆེ་རུ་འགྲོ་ཡ་ཅིག་དང་ཅིག་སོ་སོའི་གི་ཚོར་བ་བསམ་པ་རེད། ང་འདི་ལ་དགའ་གི་འདུག་ང་ཕ་ལ་དགའ་གི་འདུག་ཟེར་ཡ་ཅིག་ཡོད་རེད་པ། ད་དེའི་གི་ཚོར་བ་དེ་ཤུགས་ཆེར་གཏོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སོ་སོའི་གི་དོ་སྣང་བྱེད་ས་དེ་མུ་མཐུད་ནས་ཅིག་སོ་སོའི་གི་འདོད་པ་ག་རེ་ཡོད་པ་དེ་ལ་དོ་སྣང་བྱེད་ཡ་མ་གཏོགས་མི་གཞན་དག་ལ་དོ་སྣང་བྱེད་ཡ་དེ་ཉུང་རུ་འགྲོ་ཡ་རུ་ཅིག་ཡོང་གི་འདུག་བ། དེ་ནས་ད་ནང་བཞིན་གྱི་ད་དེང་སང་སྤྱི་ཚོགས་དྲ་རྒྱ་ཁག་གི་ནང་ལོགས་ལ་ཡ་ཅིག་བརྒྱུད་སྐུར་བྱེད་ཡ་ཟེར་ཡ་འདྲ་པོ་དང་ད་ནང་བཞིན་ངས་འདི་འདྲ་ཅིག་པའི་ག་རེ་ཟེར་ད་གློག་བརྙན་འདི་འདྲ་བཟོས་དེའི་འོག་ལ་ཡ་ཨ་ནི་དེ་བྱས་སབ་སི་ཀ་རའིབ་བྱེད་རོགས་གྱིས་ཟེར་ཡ་འདྲ་པོ་ད་ནང་བཞིན་གྱི་ག་རེ་ཟེར་ད་དེ་ལ་ཡ་ ལག་པས་ཅིག་མནན་རོགས་བྱེད་ཟེར་རོགས་བྱེད་དེ་ཡོང་གི་འདུག་ག། དེ་ལ་ཡང་བསྔགས་བརྗོད་ཅིག་བྱེད་རོགས་བྱེད་ཟེར་རོགས། ད་དེ་གི་ཡང་ག་རེ་ཡོང་གི་ཡོད་རེད་ཟེར་ན། གཞན་ལ་ཡང་དོ་ཁུར་ཟབ་མོ་བྱེད་ཡག་གི་དེ་འདྲས་ཀྱི་ཅིག་མི་གཞན་དག་ལ་དོ་སྣང་དོ་ཁུར་ཟབ་མོ་བྱེད་ཡག་ཅིག་ཡོད་རེད་བ། དེ་མ་བྱས་པ་བྱས། ཨ་ནི་དེ་ག་ཅིག་དོ་ཁུར་བྱེད་ཡག་དེ་ལས་སླ་པོ་ཞེ་པོ་ཆགས་བྱས། དཔེར་ན་བརྒྱུད་སྐུར་བྱེད་ཐེངས་གཅིག་གིས། དཔེར་ན་མི་གཅིག་གིས་ད་ཡུ་ཊུབ་ནང་ལོགས་ལ་ཡང་དེ་འདྲས་ཀྱི་གློག་བརྙན་རེ་བཟོས་ཡོད་པ་ཡིན་ན། ད་དེ་ང་ཚོས་བརྒྱུད་སྐུར་ཅིག་བྱས་པ་ཡིན་ན། ད་དེ་གིས་ངས་བྱ་བ་བཟང་པོ་ཞེ་པོ་ཅིག་བསྒྲུབས་ཚར་ཡོད་བསམ་བསམ་རོ། དེ་འདྲས་ཅིག་གི་འཁྲུལ་སྣང་སྐྱེ་ཡོང་འདུག་བ། ཕར་ཕྱོགས་དེ་གི་གློག་དེ་ག་རེ་ཟེར་དེ་བི་ཌི་ཡོ་བཟོ་མཁན་གློག་བརྙན་བཟོ་མཁན་དེ་གིས་ད་འདི་བརྒྱུད་སྐུར་ཅིག་བྱེད་རོགས་བྱེད། འདི་བརྒྱུད་སྐུར་ཅིག་བྱེད་རོགས་བྱེད་ཟེར་བ། བརྒྱུད་སྐུར་ཅིག་བྱས་པ་ཡིན་ན་ད་དེ་གིས་ང་ལ་ཞེ་པོ་ཅིག་ཕན་ཐོགས་ཡོད་ཟེར་བ་ཅིག་བཤད་ཡོང་དུས་ཙང་ནས། སོ་སོ་ཡིན་ན་དེ་བརྒྱུད་སྐུར་བྱས་པ་ཡིན་ན་ལས་ཀ་དཔེ་བཟང་པོ་ཞེ་པོ་ཅིག་བསྒྲུབས་ཡོད་བསམ་བསམ་རོ་ཅིག་དེ་འདྲ་ཅིག་འཁྲུལ་སྣང་ཞིག་སྐྱེ་ཡོང་གི་འདུག་བ། དེ་ལ་བརྟེན་བྱས་ནས་ལག་ལེན་དངོས་ལ་ཡང་གཞན་ཕན་སྒྲུབ་ཡག་གི་འདུན་པ་ཆུང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་བརྟེན་བྱས་ནས་སྙིང་རྗེ་ཟེར་ཡག་དེ་སླ་པོ་ཞེ་པོ་ཅིག་ཆགས། ད་ནང་བཞིན་སྙིང་རྗེ་ཟེར་ཡག་དེ་ཚོང་ཟོག་བཟོ་འདྲ་ཆགས་བྱས། ད་དངོས་གནས་བྱས་པ་ཡིན་ན་བརྒྱུད་སྐུར་བྱེད་ཡག་ཟེར་ཡག་དེ་དངོས་གནས་དྲང་གནས་ཀྱི་ད་ལག་ལེན་དངོས་ལ་གཞན་ཕན་སྒྲུབ་ཡག་རེད་ད་མ་རེད་བ། དེ་ཁོ་མཛུབ་གུ་འགུལ་ཙམ་བྱེད་ཡག་ཅིག་རེད་བ། མཛུབ་གུ་འགུལ་ཙམ་བྱེད་ཡག་ཅིག་ལ་ཡང་གཞན་ཕན་སྒྲུབ་པ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ད་ང་ཚོས་གཞན་ཕན་སྒྲུབ་ཡག་དེ་ཅིག་སླ་རུ་སླ་རུ། ཁོ་རང་ཞེ་དྲག་གི་ཅིག་ག་རེ་ཟེར་རིན་ཐང་ཞེ་དྲག་མེད་བསྡད་མཁན། ཁོ་གཏིང་ཟབ་མོ་ཞེ་དྲག་མེད་བསྡད་མཁན། ད་ཚོང་ཟོག་བཟོ་འདྲ་ཅིག་ཆགས་འགྲོ་ཡག་གི་ཉེན་ཁ་ཅིག་ཡོད་བསྡད་པ་རེད། ད་དེ་ནས་བཞི་པ་དེ་མཐའ་མ་དེ་ང་རང་ཚོའི་སྙིང་རྗེ་སྒོམ་ཡག་ལ་ཡ་ད་དེང་སང་བར་ཆད་རེ་ཅིག་ག་རེ་ཡོད་ཟེར་ན། ཉམ་ཆུང་ཕྱིར་འབུད་དང་བཟང་ཕྱོགས་ཀྱི་ནུས་པ་ལ་མངོན་ཞེན་སྐྱེ་བ་ཟེར་ཡག་དེ་ཡིན་པ་རེད། ད་དེ་ག་རེ་རེད་ཟེར་ལབ་ཡིན་ན། དེང་སང་གི་དེང་དུས་ཀྱི་རིག་གནས་ཀྱི་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ། པོ་སི་ཊིབ་ཟེར་ཡག་ཅིག་ཡོད་རེད་པ། པོ་སི་ཊིབ་ཨེ་ཊི་ཊིའུ་ཌི་ཟེར་མ་རེད་པས། བཟང་ཕྱོགས་ལ་བསམ་བློ་གཏོང་ཡག། ད་ནང་བཞིན་གྱི་ཅིག་བློ་རྩ་བརྟན་པོ་བྱེད་ཡག་དེ་ཚོ་ལ་ཡ་དེ་ཚོ་ཡག་པོ་རེད་ཟེར་གྱི་བསྔགས་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད་པ། བཟང་ཕྱོགས་ཀྱི་བསམ་བློ་གཏོང་ཡག་དེ་གལ་ཆེན་པོ་རེད། དེ་ཡག་པོ་རེད་ཟེར་ཅིག། ད་སྡུག་བསྔལ་དང་ཅིག་ཉམ་ཆུང་བྱས་ནས་བསྡད་ཡག་དང་ཅིག་ཕམ་ཁ་ཁུར་ནས་བསྡད་ཡག་དེ་ཡག་པོ་མ་རེད། ཟེར་ཅིག། དེ་འདྲ་ཅིག་གི་ད་སྐད་ཆ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། མཚམས་མཚམས་ཅིག་སོ་སོ་ལ་ཡང་སྡུག་བསྔལ་ཡོད་པ། སྡུག་བསྔལ་ཡོད་པའི་སྐོར་དང་། ད་ནང་བཞིན་སོ་སོ་ལ་ཅིག་བསམ་ཤེས་བྱེད་དགོས་པའི་སྐོར་དེ་འདྲ་བཤད་པ་ཡིན་ན། ཨ་ནི་མཚམས་མཚམས་མི་ཚོས་ཨ་ཁོ་དཔེ་ནེ་གེ་ཊིབ་ཞེ་པོ་ཞིག་འདུག་རེད་པ། ཁོ་ལ་ངན་ཕྱོགས་ཀྱི་ནུས་པ་ཞེ་པོ་ཞིག་འདུག་ཟེར་བྱས། ངན་ཕྱོགས་ཀྱི་ནུས་པ་ཡོད་པའི་ཁ་བྱང་རབ་ཅིག་སྦྱར་ཡོང་འདུག་བ། ཁོ་ཡང་ཁོ་ལ་ནེ་གེ་ཊིབ་ཞེ་པོ་ཞིག་འདུག་ཟེར་བྱས་ཁ་བྱང་དེ་འདྲ་ཅིག་བཏགས་ཡོང་འདུག་བ། དེ་འདྲ་ཡིན་དུས་སྣང་ཚུལ་དེ་ལ་བརྟེན་བྱས་ནས་ང་ཚོའི་གི་ཅིག་སྡུག་བསྔལ་ཉམས་སུ་མྱོང་ཡག་དང་། དེ་ལ་ཡང་སྙིང་རྗེ་སྒོམ་ཡག་གི་གོ་སྐབས་དེ་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། ང་ཚོ་ཚང་མ་ལོ་ཅིག་སོ་སོའི་གི་སྡུག་བསྔལ་ཡིན་ན་ཡང་རེད། མི་གཞན་དག་གི་སྡུག་བསྔལ་ཡིན་ན་ཡང་རེད། དེ་ལ་ཡང་གཏིང་ཟབ་མོའི་སྒོ་ནས་ཅིག་དོ་སྣང་བྱེད་ཡག་གི་སྤོབས་པ་མེད་པ་བྱས། དོ་སྣང་བྱེད་མི་ཕོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་དེ་བྱེད་མ་ཕོད་པ་ཡིན་པ་ཡིན་ན་སྙིང་རྗེ་སྐྱེ་ཡག་གི་རྨང་གཞི་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་དུས་ཚོད་ལ་སྙིང་རྗེ་སྐྱེ་ཡག་གི་དེ་འདྲའི་གི་དཔེ་ག་རེ་ཞུ་དགོས་རེད། སྙིང་རྗེ་སྐྱེ་ཡག་ལ་བར་ཆད་རེད་མ་སོང་ནས་ད་དེ་འདྲའི་མང་བར་ཆད་མི་འདྲ་བ་བཞི་ཙམ་ཡོད་རེད། ད་ཡིན་ན་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་དེང་དུས་ཀྱི་འཚོ་བའི་ཁྲོད་ལ་བརྟེན་བྱས་སྙིང་རྗེ་སྐྱེ་བའི་གོ་སྐབས་གསར་པ་ཡིན་ན་ཡང་མང་པོ་ཅིག་རག་བསྡད་ཡོད་རེད། སྤྱིར་བཏང་སྙིང་རྗེ་སྐྱེ་ཡག་ལ་དེང་སང་འགལ་རྐྱེན་མང་པོ་ཡོད་རེད། འགལ་རྐྱེན་ཡང་མང་པོ་ཡོད་མིན་ལ་མ་ལྟོས་པ་ཨ་ནི་དེང་དུས་ཀྱི་ཡང་གནས་ཚུལ་ཁ་ཤས་ཅིག་ལ་བརྟེན་བྱས་ནས་སྔར་ལས་ཀྱང་པའི་ཤེས་རབ་ལྡན་ཅིང་སྔར་ལས་ཀྱང་པའི་ག་རེ་ཞུ་དགོས་རེད། བརྟན་པོ་ཡོད་པའི་གི་སྙིང་རྗེའི་གི་ཉམས་ལེན་བྱེད་ཡག་ལ་ཡང་ཅིག་ཆ་རྐྱེན་མང་པོ་ཅིག་བསྐྲུན་ཡོང་གི་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། ང་ཚོ་སྔོན་མ་སྔོན་གྱི་ལོ་རྒྱུས་ཀྱི་གནས་སྐབས་གང་ལས་ཀྱང་ལྷག་པ་ཅིག་གི་ཨ་ནི་ཅིག་གནས་སྟངས་གཅིག་ང་ཚོས་གསལ་པོ་མཐོང་ཐུབ་ཡོད་རེད་ལབ་ཡིན་ན། སྔོན་མ་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་འདི་འདྲའི་གསལ་པོ་མཐོང་ཐུབ་ཡོད་མ་རེད། ད་ལྟ་ང་རང་ཚོ་མཐོང་པ་ནང་བཞིན་ཅིག་སྔོན་མ་མཐོང་ཐུབ་ཡོད་མ་རེད། དེ་ག་རེ་མཐོང་ཐུབ་ཡོད་རེད་ཟེར་ན། ང་རང་ཚོ་འགྲོ་བ་མིའི་རིགས་ཀྱི་ལས་དབང་དེ་ཕན་ཚུན་གཅིག་གིས་གཅིག་ལ་ཡང་འབྲེལ་བ་དམ་པོ་ཡོད་པའི་གི་གནས་སྟངས་དེ་སྔར་ལས་གསལ་བ་ཅིག་ང་ཚོས་ཤེས་ཐུབ་ཡོད་རེད་པ། དཔེར་ན་གནམ་གཤིས་ཀྱི་འགྱུར་ལྡོག་ཡིན་ནའང་འདྲ། ད་ག་ནང་བཞིན་དཔེར་ན་ཁོ་བིད་19་དེ་ཏོག་དབྱིབས་ན་ཚ་ན་བའི་སྐབས་ལ་ཡང་གཞི་ནས་ང་ཚོས་མཐོང་ཐུབ་འདུག་ང་རང་ཚོ་མི་ཚང་མ་ལོ་ཅིག་ལས་དབང་གཅིག་གྱུར་ཡིན་པ་ཅིག་གི་རྣམ་པ་དེ་ཁོ་གསལ་པོ་ཞེ་པོ་ཅིག་མཐོང་ཐུབ་འདུག་བ། དེ་འདྲ་ཡིན་དུས་ཙང་ད་དེ་འདྲ་ཅིག་མཐོང་ཐུབ་པ་དེ་ལ་བརྟེན་བྱས་ནས་ང་རང་ཚོ་ཐེག་པ་ཆེན་པོས་བཤད་པའི་སྙིང་རྗེ་ཆེན་པོ་དེ་སྐྱེ་ཡག་གི་གོ་སྐབས་མང་རུ་འགྲོ་གི་ཡོད་རེད། གོ། ས་ཐག་རྒྱང་ལོས་ག་འདྲ་ཡིན་ནའང་འདྲ། ད་ནང་བཞིན་ངོ་ཤེས་མ་ཤེས་ག་འདྲ་ཞིག་ཡིན་ནའང་འདྲ། ཡང་ན་ཅིག་རིག་གཞུང་མི་འདྲ་བའི་མི་དེ་ཚོ་ལ་ཡང་ང་ཚོས་ཅིག་སེམས་ཁུར་བྱེད་ཡག་དོ་སྣང་བྱེད་ཡག་གི་གོ་སྐབས་གསར་པ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། བསྐལ་པ་སྔ་མོ་ང་ཚོའི་གི་མི་རབས་རྒན་པ་དེ་ཚོའི་གི་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལབ་ཡིན་ན་ནམ་མཁའ་ལ་མིག་རེ་བལྟས་བསྡད་ན་མ་གཏོགས་ཅིག་གི་ད་འཛམ་བུ་གླིང་ཆ་ཚང་མཐོང་ཐུབ་ཀྱི་ཡོད་མ་རེད་པ་ཁོ་ཚོས། ད་ནམ་མཁས་ཁྱབ་ས་དེ་ལ་ཡང་སེམས་ཅན་ཡོད་རེད་བསམ་བསམ་རུ་ཅིག་གནམ་ལ་ཡང་མིག་རེ་བལྟས་བསྡད་ན་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་ག་བ་ཡོད་པ་དེ་ཧ་གོ་གི་མ་རེད་པ། ཡིན་ན་ད་དེང་དུས་དེང་སང་གི་དུས་ཚོད་ལ་ཡང་ཅིག་འཛམ་གླིང་ཤར་ནུབ་རེད་པ། ག་བ་བལྟས་ག་འདྲ་ཞིག་ཡིན་མིན་ནས་ང་ཚོས་ཧ་མ་གོ་བ་ཅིག་པ་ཅིག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས། ཅིག་ང་ཚོའི་གི་བྱམས་བརྩེ་བྱེད་ཡག་གི་གོ་སྐབས་མང་རུ་འགྲོ་ཡག་ཅིག་དང་། ཅིག་སའི་གོ་ལའི་གི་ཕ་མཐའ་ན་ཡོད་པའི་གི་སྐྱབས་བཅོལ་བ་དང་། ད་ནང་བཞིན་རྩ་སྟོང་འགྲོ་ཉེན་ཡོད་པའི་སྲོག་ཆགས། ཐ་ན་མ་འོངས་པའི་མི་རབས་དེ་ཚོ་ལ་ད་ག་འདྲ་བྱམས་བརྩེ་སྒོམ་ཐུབ་ཡག་གི་དེ་འདྲའི་གི་ད་ག་འདྲ་ཁོར་ཡུག་རྒྱ་ཆེན་པོ་ཞེ་པོ་ཅིག་དང་། དེ་འདྲའི་གི་ག་རེ་ཟེར་རེད། ད་མཐོང་རྒྱ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཡང་དེང་དུས་ཀྱི་ཁྱད་ཆོས་ཅིག་རེད་ཤག་གཉིས་པ་དེ་ག་རེ་ཟེར་ན། ཚན་རིག་པའི་ད་ཞིབ་འཇུག་དང་གོ་རྟོགས་ལ་བརྟེན་བྱས་ནས་ང་རང་ཚོ་ག་རེ་ཟེར་རྒྱུ་མཚན་ལྡན་པའི་སྙིང་རྗེ་སྐྱེ་ཡག་ཟེར་བ་རེད། ད་དེ་གི་གོ་སྐབས་མང་རུ་འགྲོ་གི་ཡོད་རེད། དེ་ག་རེ་ཟེར་ན། སེམས་ཁམས་རིག་པ་དང་དབང་རྩའི་ཚན་རིག་དེ་ཚོའི་གི་ཨ་ནི་ཞིབ་འཇུག་བྱས་བྱས་ནས་ཅིག་ག་རེ་ཟེར་གཞན་ཕན་གྱི་བསམ་བློ་གཏོང་ཡག་ད་ག་ནང་བཞིན་སྙིང་རྗེ་སྒོམ་ཡག་དེ་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་དངོས་ཡོད་གནས་ཚུལ་ཐོག་ལ་ཁེ་ཕན་ཡོད་པ་ཅིག་གི་ར་སྤྲོད་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེ་ལ་བརྟེན་བྱས་ནས་ཁོ་རང་སྙིང་རྗེ་སྒོམ་ཡག་ཟེར་དེ་ག་སེམས་ཀྱི་ཚོར་བ་ཙམ་ཞིག་མ་ཡིན་པར། སྙིང་རྗེ་སྒོམ་པ་ལ་བརྟེན་ནས་ཀླད་པའི་ནང་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཚོ་ཤེས་ཀྱི་ཡོད་རེད་པ། ད་ག་ནང་བཞིན་གྱི་གཞན་ཕན་གྱི་བྱ་སྤྱོད་ལ་བརྟེན་ནས་རང་ལ་བདེ་སྐྱིད་ཀྱི་མྱོང་བ་ཟབ་མོ་སྐྱེ་གི་ཡོད་པ་དེ་ཚོ་ཨ་ནི་ཚན་རིག་གི་ཁོ་དཔང་རྟགས་དང་བཅས་ནས་རྟོགས་ཐུབ་ཡོད་རེད་པ། དེ་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གི་ད་སྙིང་རྗེ་ཟེར་ཡག་དེ་ཁོ་རང་ད་ག་ཅིག་སེམས་ཀྱི་ཅིག་མཐོང་རྒྱུ་རྩ་ནས་མེད་པའི་སེམས་ཀྱི་མྱོང་ཚོར་ཙམ་མ་ཡིན་པ། དེ་དངོས་སུ་ཅིག་སོ་སོའི་གི་ད་གང་ལྟར་ཀླད་པ་ལ་ཡང་འགྱུར་བ་ཐེབས་ཡག་ཡོད་པ་ཅིག་དང་། ལུས་སེམས་ལ་ཡང་འགྱུར་བ་ཐེབས་ཡག་ཡོད་པ་ཅིག་ལུས་སེམས་ལ་ཕན་ཐོགས་ངོ་མ་ཅིག་ཡོང་ཡག་ཡོད་པ་ཅིག་དེ་འདྲ་ཅིག་གོ་ཤེས་ཐུབ་ཡོད་རེད་པ། དེ་ལ་བརྟེན་བྱས་ན་ང་ཚོ་ཅིག་སྙིང་རྗེ་སྒོམ་ཡག་ལ་ཡ་ག་རེ་ཟེར་རེད། ད་ག་རེ་ཟེར་རེད། རེ་བ་ཆེ་རུ་འགྲོ་བ་ཟེར་ན་འདྲ་འདུག་ཡང་ན་སྤོབས་པ་ཆེ་རུ་འགྲོ་ཡག་རེད་པ་ཅིག་ཡོང་གི་ཡོད་རེད་པ།